ད་བླ་མ་ཡིད་དགའ་ཤེས་རབ་ཞུ་དུས་ཀྱི་དེ་བ་གི་མཚན་ལ་རྒྱས་པ་ལ། ད་ཡེ་ཤེས་ཤེས་རབ་ཞུ་ལེན་ཞིག་ད་ཁོང་རང་གི་མཚན་རྒྱས་པ་ལ་ཡེ་ཤེས་ཤེས་རབ་ཞུ་ལེན་ཞིག་ད་གདུང་རུས་རྭ་རྒྱ་ཡིན་ཞིང་ད། ད་ནི་ཁོང་རང་གི་ཕ་ཡུལ་གི་མཚན་ལ་རྭ་རྒྱ་ངང་རྒྱ་མཚོ་སྤྲུལ་ད་ལ་རྒས་པ་ནང་ད་དེ་ངང་རྒྱ་མཚོ་དེ་ངག་རྒྱ་མཚོ་ངག་དབང་རྒྱལ་མཚན་ཚོ་ཞིག་འུ་ཚོ་ངག་དབང་རྒྱ་མཚོ་ཚོ་ཞིག་མི་ཤེས། མདོ་དོན་རྭ་རྒྱ་ངང་རྒྱ་འདྲ་ཚོ་འདུག་འདུག་ཡིན། དེ་ནི་མ་ཡུམ་གི་ཚོ་གི་མཚན་དེ་དེ། ཨོ། གདུང་རུས་དེ་ཅི་ཡིན་ངས་ཚོ་གོ་ནི་ད་རྒྱུས་ཚ་ཟིག་ཕ་ཡུལ་གི་མཚན་དེ་དེ་གདུང་རུས་དེ་ཉིད་མིན་ཕན། ད་ཕ་ཡུལ་གི་མཚན་ལ་རྭ་རྒྱ་ངང་རྒྱ་ཚོ་ཞིག་ཞིག་ད་ད་ཁོང་རྣམ་ཚོ་ལ། སྙན་སེང་གྲོགས་འུ་རི་ཞིག་འདྲ་ད་ད་ཁོང་དུ་བཙུགས། དེ་ནི་ཚོ་གོ་ནི་བསམ་གཏན་དབང་རྒྱལ་ཞུ་དུས་ཀྱི་རྭ་རྒྱ་བསམ་གཏན་དབང་རྒྱལ་ཞུ་དུས་ཀྱི་སྐྱེ་དམན་གི་ཚོ་གོ་ནི་ད་གྲྭ་པ་འཇོན་ཐང་ཆེན་པོ་ཅན་ཚོ་གོ་བུ་སྡེ་པ་གཞུང་སྲིད་གཞུང་ནང་ལ་ལས་དོན་འོད་ཟེར། ཨོ་དེ་ནས་མཆན་ཡང་ཙག་གི་མཚན་ལ་ད་བློ་བཟང་མཛེས་རྒྱན་ཞུ་ཞིག་ད་ད་ཡོངས་གྲགས་ཀྱི་དགེ་སློང་མཛེས་རྒྱན་ཞུ། ལ་ལས་ཀྱི་བློ་ཡག་མཛེས་རྒྱན་ཞུ་ད་སྐྱེ་དམན་འདི་མིན་གི་ཚོ་གོ་ནི་ད་ལྷ་འདྲེ་མི་མ་ཡིན་ཐམས་ཅད་དབང་ལ་བསྡུས་དང་གི། ད་ངོ་མའི་ལམ་བསྐྱེད་རིམ་རྫོགས་རིམ་གི་ཚོ་གོ་ནི་རྟོགས་པ། འོ་རྒྱུད་ལ་སྐྱེས་སོང་ཟེར་ཚོ་གོ་ནི་ད་ངོ་མ་ངེས་པ་དོན་གི་དེ་ནི་ཚོ་གོ་མཁས་གྲུབ་གཉིས་ལྡན་གི་སྐྱེས་བུ་དམ་པ། ད་དགེ་སློང་མཛེས་རྒྱན་དེ་དེ་བློ་ཡག་ཡིན་ཤེས་ཉང་ཟ་ད་བསྒྲགས་འདུག་རྒྱུ་ཟེར། ད་དགེ་སློང་མཛེས་རྒྱན་ཞུ་བློ་བཟང་མཛེས་རྒྱན་ཞུ་གི་དེ་ཁོང་གི་སྐུ་མཆེད་ཙག་མཆན་ཡང་ཙག་དེ་བ་ཡིན་ཤེས་ད་དེ་ནི། ཨོ། ད་རྣམ་སྲས་ཟེར་ཙག་རེ་ཞིག་རྭ་རྒྱ་རྣམ་སྲས་ཟེར་ཚོ་གོ་ནི་ད། ཨོ། ད་དེ་ཡིན་ཤེས་ད་མཆན་ཡང་ཙག་དེ་ནི་མཆན་ཡང་ཙག་ལ་ཚོ་གོ་ནི་ད། ཨོ། ད་སྙན་པ་ཟིག་གྲགས། གཟའ་བོ་ཟིག་དང་འདྲ་ཟིག་ཚོ་གོ་ནི་རུ་ཟིག་འོ་ཤེས་ད། ཨོ་དེ་ནི་ད་ཚོ་གོ་ནི་བླ་མ་ཡིད་དགའ་ཤེས་རབ་ཁོང་རིག་ཏུ་ཙག་དེ་ནི་ཚོ་གོ་ནི་ཨོ། དགེ་སློང་མཛེས་རྒྱན་དེ་ཉང་བསམ་གཏན་དབང་རྒྱལ་ཞིང་ཁང་དུ་སང་དེ་ནི་ཚོ་གོ་ནི་ད་རྭ་རྒྱ་རྣམ་སྲས་དག་ཞིང་དེ་དང་ཚོ་གོ་ནི་དེ། གཟའ་བོ་ནེ་རུ་དེ་དེ་ཚོ་གོ་ནི་ཁོང་སྐུ་མཆེད་ལྔ་དེ་ལ། ལྕམ་སྲིང་ད་སྲིང་མོ་ཁེ་རེ་མ་ཟིག་གྲགས་ད་དེ་ར་བཟའ་མཚོ་སྐྱིད་ཟོ་རི་ཞེས་མྱིང་ལ་ར་བཟའ་མཚོ་སྐྱིད་ད་དེ་ཚོ་གོ་ད་ད་བླ་མ་ཨ་ཁུ་སྐུ་ཕྲེང་དགུ་པ། ཨོ་ཨ་ཁུ་བློ་བཟང་ལུང་རིགས་རྒྱ་མཚོ་ཚོ་གོ་ཨ་ཁུ་རིན་པོ་ཆེ་གི་ཚོ་གོ་ད་མ་ཡུམ་གི་མ། ད་བླ་མ་ཨ་ཁུ་རིན་པོ་ཆེ་གི་ཨ་ཡེ་ཡིན་ཤེས་ད་དེ། ར་བཟའ་མཚོ་སྐྱིད་ཚོ་གི་དེ་ད་བུ་སྤུན་ཉེ་གོ་ལྔ་སྲིང་མོ་ཙག་དེ་མྱིང་སང་གྲོགས་རྭ་རྒྱ་ངང་རྒྱ་ཚང་ལོ་རི་ཚོ། ད་དེ་འདྲའི་རྫུ་འཕྲུལ་ད་དེ་ནི་ཁོང་ཚོ་གོ་ད་ད་རབ་ཏུ་ཚང་དང་འདྲ་འཛིན་ཚད་དེ། དེ་ནི་ཁོང་རིགས་ཚོ་གོ་ནི་ད། ད་ལྟ་ངོ་ཚོ་ཡག་ཚོ་གོ། ད་ལྟ་བླ་མ་ཨ་ཁུ་རིན་པོ་ཆེ་གི་ཚོ་གོ་བླ་བྲང་ཚོ་གོ་རྒྱུད་བཟང་མེ། ཀ་མོ་ལོ་ཕུག་ལུ་ད་ཟེར་ཟེར་གི་དེ་ཡོད་ཕ་ངོ་གི་ཨ་ནར་ཚོ་གོ་ནི། ད་ད་ལྟ་ཨ་ནི་མཚམས་པ་ཁེ་རེ་མ་ཟིག་སྡེ་དགེ་ཚང་། ཨོ་མཚམས་ལ་ཡོད་དུས་ད་ཟེར་ཟེར་གི་ད་དེ་ཚོ་གོ་ནི་ཡོད་མཚམས་ཁང་སྒྲུབ་ཁང་འོ་ས་ད་དེ་ན་ལ། རི་ཁྲོད་ཨ་ནི་རྒན་པ་ཟིག་ཚོ་གོ་ནི་དེ་ནི་ཆགས་དེ། ཆགས་བཏབ་དེ་དེ་ནི་ཚོ་གོ་ནི་ད་ཁོང་། ཨོ་ད་དེ་རྒན་པ་དེ། ནང་ལ་གཙོ་ཆེ་ས་ཚོ་གོ་ནི་ད་སྨྱུང་གནས་རྐྱང་རྐྱང་དཀའ་ཚོགས་རྐྱང་རྐྱང་ལེན་ཚོ་གོ་ནི་དེ་ནི་ང་རྒྱལ་སྤྲོ་རྒྱལ་རྐྱང་རྐྱང་མཛད། ད་དེ་འདྲའི་མཛད་བླ་མ་ཡིད་དགའ་ཤེས་རབ་ཁོང་རིགས་ཚོ་གོ་ནི་ད། ཡོད་དེ་ཡོད་ཤེས་ད་ད་ད་ལྟ་གོ་ཚོ་སྐྱོང་ཆེན་གྲྭ་ག་ཕལ་ཚོ་གོ་རྒྱུད་བཟང་ཨ་ནི་རྒན་པ་ཆགས་ད་ཟེར་དེ་འདྲ་ཡིན་ན་གོ། ད་དེའི་ཚོ་གོ་ཨ་ནི་རྒན་པ་ཚེ་སྔ་རྒྱུད་བཟང་རོགས་ལོ་རྒྱུས་ཐོག་བླ་མ་ཡིད་དགའ་ཤེས་རབ་ཆགས་ད་ཟེར་དེ་ཡ། སྐྱ་སུ་ཚན་ཟེར་གི་རྒྱུ་མཚན་གནས་ཚུལ་དེ་འདྲའི་རིགས་འདོད་ཤེས་ད། ཨོ་དེ་འདྲ་ཚིག་ཀྱང་དེ་ཚོ་གོ་ད་བླ་མ་ཡིད་དགའ་ཤེས་རབ་ཀྱི་ཚོ་གོ་ད་དེ་འདྲའི་ཚེ་བཙོན་མི་གི་འདུས་སྡེ་སྐྱོང་བ་ད་ནི། བཀའ་ཚོགས་ཀྱི་ཚོ་གོ་ནི་ད་ཆོ་ག་ད་དེ་ཉམས་ལེན་གྱི་རྒྱན་དེ་ཚོ་གོ་ནི་ད་སྐྱོང་བ་ད་ཡོད་དེ་ཡོད་དུས་ད་ད་ལྟ་གོ་ཚོ་གོ་ནི་ཡིད་བཟང་རོགས་ཀྱི་ཚོ་གོ་ལོ་རྟག་པ་ད་ཚོ་གོ་བཀའ་ཚོགས་ལེན་ཚོ་གོ་ནི་ད་དེ་ཆོ། ཁོང་རིགས་ཀྱི་ཚོ་གོ་དེ་ཆོ་ག་ཚགས་ལེན། ཨོ་ད་དེ་ཚོ་རྒྱན་ཆིག་གཅིག་ཤི་མེད་ཟིག་གི་རྒྱུ་མཚན་གནས་ཚུལ་དེ་འདྲའི་ཟིག་རིགས་འདོད་ཤེས་ད་ད་ནི་ཚོ་གོ་ནི་ད་བླ་མ་ཡིད་དགའ་ཤེས་རབ་ཁོང་རིགས། ད་སྐྱེ་དམན་འདི་དམན་གི་ཚོ་གོ་ནི་ད། སྙིང་རྗེ་གི་རང་གཟུགས་ཅན་བླ་མ་ཟིག་ཡིན་ན་གོ་ཚོ་གོ་དེ་ནི་བྱམས་བརྩེ་གི་བདག་ཉིད་ཅན། ད་ཚོ་གོ་རྡོ་རྗེ་མཉམ་བཟང་ཚོ་གོ་ནི་ད། དཔེར་ན་ཡིན་ན་ད་ལོང་བ། ཞ་བོ། འོན་པ། སྨྱོན་པ། ལྐུགས་པ། གཟའ་རུ། ད་ཚོ་གོ་ནི་ནེ་རུ། ད་ཚོ་གོ་ནི་ཁེ་ཧོག་ད་མདོ་དོན་ཚོ་གོ་ནི་ད་ཉམ་ཐག་འཁུར་ཞེན་གི་ཚོ་གོ་ནི་ད། ཨོ། སེམས་ཅན་ཐམས་ཅད་ལ་ཚོ་གོ་དམིགས་བསལ་གི་ཚོ་གོ་དེ་ལ་ཐུགས་བརྩེ་བ་ཆེན་པོ་གི་ཚོ་གོ་རྗེས་སུ་འཛིན་འགྲོ་ཟེར། དམིགས་བསལ་གི་དེ་ལ་ཚོ་གོ་ཁོང་གི་ཚོ་གོ་རོགས་རམ་དང་འཇིག་ཏུ་ཤེས་པ་ཟེར། ད་གཙུག་ལ་མི་འདྲ་ཟེར་ཚོ་གོ་སྙིང་རྗེའི་རང་གཟུགས་ཚོ་གོ་བླ་མ་ཚོ་གོ་ནི་ད། ཡི་ག་ཤེས་རབ་རྫོགས་རྒས་པ་ཐམས་ཅད་རྫོགས་གོ་ད་འཕགས་པ་སྤྱན་རས་གཟིགས་རྫོགས་གོ་སྐུ་ཤ་ལེན་པ་རེད། ད་སྤྱན་རས་གཟིགས་སྐུ་ངན་སོང་རེད་རྫོགས། ད་རྒས་པ་ཐམས་ཅད་ཀྱི་རྫོགས་གོ་དེ་འདྲའི་རྫུ་འཕྲུལ་ད། སྤྱིར་བཏང་གོ་བླ་མ་ཁོང་རིགས་རྫོགས་གོ་རྒྱལ་སྲས་བྱང་ཆུབ་སེམས་དཔའ། བསམ་བཞིན་མི་ཡི་སྐྱེ་བ་བཞེས་ཟིན་འཕགས་པ་སྤྱན་རས་གཟིགས་རྫོགས་གོ་ནི་ད་སྐུ་ཤ་ལེན་པ། རིགས་ད་རྫོགས་གོ་ཟེར་ཟེར། འོ་དེ་ས་དེ་ན་རེ་དགུ་ལྷག་པ་ཅན་གྱི་དེ་ནི་ཁོ་རྫན་པོ་གི་ཕ་ཚན་རྫོགས་ཚར་ཟེར། དཔེར་ན་ཁོང་ལ་ས་ཉ་གོ་མོ་ཁེ་རེ་མ་ཟེར་བ་གྱི་ཉ་ཟིག་གི་རྫོགས་ཨ་ཡོ་ཨ་ཡོང་ཡི་ག་ད་དེ་རྫོགས་གོ་ནི། ཟེར་ཁ་འདྲ་རྫོགས་རྒྱ་ཅན་དེ་ལས་ཉེ་པོ་གནང་བཞག་ཟིན་རྫོགས་གོ་ནི་ཁོང་ཚར་ཏོ་ཐོང་ཀི་ཏུ་ཡག་པོ་མ་ཟིག་གནས་བསྡད་ཀྱི་ཉ་ཟིག་ཡོང་ཨ་ཡོང་ཡི་ག་ཁྱི་སྐྱ་རྫོགས་གོ་ཀི་ཏུ་ཡག་པོ་གནས་སོང་ཤེས་ཀྱི། ཧང་སོང་བ་རྫོགས་དེ་ལས་ཉེ་པོ་ནི་ཕུ་བ་གནང་བཞག་ཟིན་ཁོང་སེ་ཡི་ཡག་མ་ཡག་ཟིག་ཉ་ཟིག་གི་རྫོགས་གོ་ཚ་ལོ་འབབ་འདི་ཁ་སང་དེ་ལས་ཉེ་པོ་གནང་བཞག་གི། ད་སེར་སྣ་རྫོགས་རྫོགས་བདག་འཛིན་རྫོགས་ཞེན་ཁོག་རྫོགས་གོ་ནི་ད་དེ་ལ་རྫོགས་གོ་ཆགས་ཞེན་རྫོགས་ལ་ཆེན་མེད་ཟིན། ད་ཁྲིག་ཁྲིག་རྫོགས་གོ་ངོ་མ་སྟོང་པ་ཉིད་ཀྱི་དོན་རྟོགས་ཚར་ཟིག་བསམ་ཟིག་རྫོགས་གོ་ཚང་མ་དེ་རྫོགས་གོ་རྫན་པ་གི་རྫོགས་གོ་ད། འོ་རྒྱུ་ལ་རྫོགས་གོ་ཕར་བསྔོ་བཞག་མཁན་རྫོགས་གོ་རྫན་པ་རྐྱང་རྐྱང་གཏོང་ད་མཁན་ད་དེ་འདྲའི་གི་རྫོགས་གོ་ད་བླ་མ་བསམ་གྱིས་མི་ཁྱབ་པ་རྫན་པ་ཕ་རོལ་ཏུ་ཕྱིན་ཚར་ཟིག་ཟིག་ད་ཁོང་རུ་ཡུག་རེད་རྫོགས། ནས་རྫོགས་གོ་ནི་ད་དྲག་ཆེན་སེང་ཕྲུག་ལོང་བ་དང་འདྲ་རིགས་ཀྱང་དེ་ད་ཁོང་རྫོགས་གོ་ནི་ད་རི་བྲུ་བ་རྫོགས་གོ་ཡོད་ནི་ཡག་ལ། ཕེབས་པ་རྫོགས་གོ་དེ་ཚེ་སོང་ཟིག་དུས་ངོ་ལ་ཡག་རྫོགས་གོ་ནི་ད་གྲོགས་པོ་བྲལ་རྐང་ལྕགས་ཕེབས་སོང་ཟིག་དེ་ནས་རྫོགས་གོ་ནི་ད་ཡོ་ལམ་ཁ་ནས་རྫོགས་གོ་ནི་ད་བཟང་སོང་ཞིག་ད་རྫོགས་གོ་ནི་ད། བཟང་སོང་དུས་རྫོགས་གོ་ནི་དེ་ནས་ད་རྫོགས་གོ་ནི་དམག་ལ་ཐོབ་དེ་ནས་མགོ་དགུ་མགོ་དགུ་ཚེ་དེ་ནས་ཟུར་དགའ་ཟིག་དེ་ན་ད་དེ་རྒྱུག་དེ་སི་ད་རྒས་པ་ནང་གི། རྫོགས་དུས་དུས་ཟུར་དགའ་ཟིག་དེ་ན་དེ་རྒྱུག་དེ་སི་ད་དེ་ནས་གྲྭ་པ་མང་ཆེ་ངོ་དེ་སྐྱ་ས་བབས་ཀྱི། ལོག་ཤག་ཅིག་ད་དང་འདྲ། ཨོ་ད་དེ་ནས་རྫོགས་གོ་ནི་ད་འོ་རྒྱུད་ཀ་བ་འདྲ་མྱོང་སི་ད་དེང་སང་ནི་ཚིག་རྫོགས་གོ་ད་ས་གནས་རང་སྐྱོང་ལ་རྫོགས་གོ་ཚིག་ཨོ་རྫོགས་གོ་དེ་སོང་དུས་དེ་ནས་རྫོགས་གོ་ནི་ད། ཨོ་རུ་ནས་སྲིད་ཀྱི་ཆེན་མོ་དང་འདྲ་ཚིག་ཡ་རྫོགས་གོ་དེ་རིགས་ཀྱང་དེ་ད་ཁོང་རིགས་འདྲ་ཡིན་ན། ཨོ་ད་དུས་སང་གི་ནང་ནས་རྫོགས་གོ་ད་བདེ་ཆེན་ད་དུས་གི་རྫོགས་གོ་ནི། ཨོ་ཁ་ལ་རྫོགས་གོ་ད་ཁོང་རིགས་རྒྱབ་སོང་ཟིག་དེ་ནས་རྫོགས་གོ་ནི་ད་བདེ་ཆེན་ད་དུས་འདྲ་ཡིན་ན་སྤྱིར་བཏང་རྫོགས་གོ་ནི་ཁོ། བདེ་འཇམ་མོ་རྫོགས་གོ་ད་དུས་ཟིན་ན་རྫོགས་གོ་འཐབ་རྩོད་འདྲ་དང་འདྲ་གི་རྫོགས་གོ་ར་ད་རྙོག་དྲ་འདྲ་དང་འདྲ་དྲག་མོ་མེད་ཟིན། ཚ་འཇམ་པོ་མ་འདྲ་རྫོགས་གོ་ཤེས་ད་འོ་དུས་རྫོགས་གོ་ཁོང་རིགས་གོ་རྫོགས་གོ་ནི་ད་དྲ་ཆེན་འདྲ་དང་འདྲ་རྫོགས་གོ་ནི་ད་ཕུག་སོང་རྫོགས་རྫོགས་སྔོན་ཐོན་འདྲ་དང་འདྲ་དྲ་ཆེན་ཕུག་རྫོགས་གོ་ད་དྲ་གུ་ཕུག་རྫོགས་གོ་ནི་ཟན་ཤང་གནས་མ་རྫོགས། དང་འདྲ་རྫོགས་གོ་ནི་ཞྭ་དང་ཁ་ཞྭ་རེ་ཅོ་ཤེས་མི་ད་དེ་ནི་ཁོང་ག་རྫོགས་གོ་དྲ་ཆེན་ནམ་ནི་མ་འུ་རི་སི་རྫོགས་གོ་ད། དེ་ཤེས་ཧྲན་འདྲ་དང་འདྲ་གོ་རྫོགས་གོ་གོ་གོ་ས་སོ་ནི་སོང་དུ་ཤེས་ཤེས་ད་རྫོགས་གོ་ཅི་དང་ད་ཁོ་རྫོགས་གོ་ནི་འོང་རྫོགས་གོ་རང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 ་རྫོགས་གོ་ནི་དེ་གནས་ཚུལ་དེ། རང་རང་རང་གི་རྫོགས་གོ་ནི་ད་ཁོ་རྫོགས་གོ་ནི་འོང་གནས་ཚུལ། གནས་ཚུལ་གནས་སྟངས་རེ་འོ་རེ་ཟེར་ཟེར་གི་རྫོགས་གོ་དེ་ད་དུས་གི་གནས་སྟངས་དེ་ཡག་ལེན་ཤེས་ད། ད་ཁོང་རྫོགས་གོ་ཟན་ཤང་གནས་དེ་འདྲའི་མཛེས་སྡུག་རེ་ཤེས་རྫོགས་གོ་ད་ད་ད་ཡོད་ས་ཡི། ཨོ་བདེ་ཆེན་ཆུ་ཧོ་ལང་གི་ཚུ་ག་ཁྲ་ཚང་ཁོག་རྫོགས་དེ་ན་རྫོགས་ས་ར་ཆི་ཆི་རྫོགས་གོ་ནི། ལང་གི་ཚུ་ག་ཁྲ་ཚང་ཁོག་རྫོགས་དེ་ན་རྫོགས་ས་ར་ཆི་ཆི་རྫོགས་གོ་ནི། རྫོགས་གོ་ར་གེ་ཁ་འདྲ་ཕལ་བ་རྫོགས་གོ་ཚུ་བདེ་གི་ཁོ་ཉམས་འདྲ་ཚེ་དེ་ནས་རྫོགས་གོ་ནི་ད། ཨོ། ནང་ནས་རྫོགས་གོ་གོས་ཆེན་སེར་པོ་ནང་ཤ་བཞག་རྒྱུ་ཟེར་ཁ་བ་ལ་ཁེ་མ་གི་རྫོགས་གོ་ནི། ཨོ་ད་འདྲ་བ་ཚོང་བཞག་རྒྱུ་ཟེར་ད་འདྲ་རྫོགས་གོ་ནི་ངོ་མ་བླ་གི་ཆེན་འགྲུག་སི་འདྲེ་ད་ནི་ངས་དྲ་མོ་རྫོགས་རྒྱུ་མེད་ད་ད་འདྲ་ཟན་གུ་ཟེར་ཕ་བ། ད་ཡིན་ན་རྫོགས་གོ་ནི་ད་ཁོང་ཞོག་དུས་རེ་ཤི་ད་ངེད་རང་འདྲ་ཡིན་ན་རྫོགས་གོ་ད་དུས་བཙག་རི་ཁག་བཙག་དེ་ནི་རི་ཁག་ནང་ནས་གོ་མཚུངས་ཁུག་རྫོགས་རེ་ཟེར་དེ་བཙག་ཡིན་ཤེས་ཤི་ད་རྫོགས་གོ་ནི་ད་སྒེར་རི་ནང་ཐོག་ཚུལ་ལ། ཧོ་ད་དེ་འདྲའི་ཚེ་ཞོག་དུས་ཤི་ད་དེ་ནི་ཉ་ན་ལི་འདྲ་ད་རྫོགས་གོ་ནི་ད་འདྲ་འདྲ་མི་འདྲ་རིང་འདུག་གོ་ཀོ་ཀོ་སེ་སེ་ནི་ཁོང་གདན་ལ་འགྲོ། ད་དེ་འདྲའི་ཚེ་ཤ་ཤིང་འདྲ་ཆེན་པོ་ཡིན་ཤེས་ད་དེ་ནི་རྫོགས་གོ་དེ་ཡང་ཁྱོད་ཆ་འདྲ་ཅན་ག་འོང་གོང་རེ་ཚོང་རྒྱག་འོང་ལན་ཞུ། རང་རང་རང་གི་རྫོགས་གོ་ནི་ད་ཁོ་རྫོགས་གོ། ཨོ་དེ་ནི་རྫོགས་གོ་ནི་ད་མགོ་སྐྱ་རྫོགས་ལོ་མ་རྫོགས་ཅན་ག་རྫོགས་གོ་ཁོང་རྣམ་ཚོང་ལ་རང་ཚོང་བླ་མ་ཡི་ག་ཤེས་རབ་ལ་རང་ཚོང་ཆེ་བ་ཤེས་ད་ད་འདྲ་སི་ཁོང་རྫོགས་གོ་ཟན་དེ་ཤ་གོ་ཧ་ཅི་རྫོགས་ཧ་བ་ཟི་རི་སེ་ད་འདྲ་བྲལ་ཅན་ག་སུ་ཤུ་རྫོགས་གོ་ཤང་ཚོང་། ད་འདྲ་ཅན་ག་ཚེ་ད་ཏི་ཀོ་ཡི་ངི་རོ་རྫོགས་གོ་དུ་རོགས་ཚེ་འདི་དེ་ཤི་ད་ལན། ད་དེ་འདྲའི་རིགས་ཤིག་དེ་ནས་རྫོགས་གོ་ནི་ད་གྲུ་པོ་ནང་ནས་ཏི་ཚེ་རྫོགས་གོ་ཡོ་རྫོགས་གོ་ཙོང་པོ་རིགས་སྔན་གོ་ཚེ་རྫོགས་གོ་ནི། ད་ཙོང་ཨ་འདམ་ཡང་ས་ཆ་ནས་འཆང་དུ་དུ་རྫོགས་གོ་ད་བླ་མ་ཡི་ག་ཤེས་རབ་གི་རྫོགས་གོ་གྲུ་པོ་བདག་མེད་རྩ་མེད་རྫོགས་གོ་ཉམ་ཐག་སྨན་མ་དང་འདྲ་ལ་རྫོགས་གོ་ད། ཁོང་གི་རྫོགས་གོ་གནང་མཛད་མཛད་ལུགས་རོགས་རོགས་པ་མཛད་ལུགས་རྫོགས་གོ་ད་རྒས་པ་ཐམས་ཅད་རྫོགས་གོ་ད། ངོ་མ་ཡིད་སྐྱོ་དུ་དགོས་ཟིན་རྫོགས་གོ་ད་ང་ཞུ་ཁ་ལ་ཚ་རྒྱ་སྐྱ་རྫོགས་གསོལ་འདེབས་བྱེད་ཞུ་ད་རྫོགས་གོ་ནི། ད་བླ་མ་དེ་གི་རྫོགས་གོ་གཙང་བཅས་གི་རྫོགས་གོ་ནི་ད་གཟིགས་སྐྱོང་མཛད་ལུགས་རོགས་རམ་དང་མཛད་ལུགས་རྫ་ར་བཤད་ཀྱི་ད་ལ་ཡིན་ད་རྒས་པ་ཐམས་ཅད་ལ་རྒྱ་ཚེ་དེ་ད་ནི་རྫོགས་གོ་ནི་ད་རི་རི་ཁ་ནི་ཡིད་ཀྱི་མི་དྲན་དོ། ཨོ་དེ་འདྲའི་ཟི་རི་ད་ནི་རྫོགས་གོ་ད་དེ་དང་རི་ཡོང་དུས། ད་1900་རྫོགས་གོ་ནི་ད་1968་ལོ་ད་རང་ནས་གསལ་གྱི་ཚིག་ཚ་ཉི་ལོ་ཉང་འདྲ་རིག་ཚ་རྫོགས་གོ་68་ལོ་གི་རྫོགས་གོ་ནི། ད་ ད་རྒན་དུ་རྫོགས་གོ་ད་བདེ་ཆེན་ཁྲ་ཚོགས་ཁུག་ལ་ད་རྫོགས་གོ་ད་དེ་འདྲའི་ཚེ་ངས་རྫོགས་གོ་ནི་ཞོག་དུས་ཤ་ཟན་ལ་ཟེར་དེ་འདྲའི་ཚེ་ཞོག་དུས་དེ་དེ་ནི་རྫོགས་གོ་རེད་ད། ངོ་མཚར་བའི་རྟགས་མཚན་དུ་མ་དང་བཅས་ཏེ་དེ་ནི་སྐུ་ཚེ་གི་སྤྲུལ་པ་བསྡུས་པ་ད་རྫོགས་གོ་ནི། ད་ཁོང་རིག་རྫོགས་གོ་དེ་ཞང་ལ་རྫོགས་གོ་རེད་ད་དེ་ནི་ཡིད་ཞག་དེ་སི་ད་དེ་དུས་གོ་ངའི་རོགས་རྫོགས་གོ་དོ་རོགས་ཡིན་ཤེས་ད་ད་དེ་དུས་རྫོགས་གོ་ནི། ཨོ་བཀྲ་ཤིས་ཚེ་བརྟན་ཞིང་ཁམས་དེ་དེ་རྫོགས་གོ་ནི་ད་ཨོ་ངོ་ཚོ། ཟ་ཤི་རྫོགས་གོ་ནི་ཨོ་ཀུན་དགའ་གསང་སྒྲུབ་ཀུན་དགའ་པ་སངས་ཟ་རྫོགས་གོ་སྐྱེ་གི་རོགས་ཅོ་ཅོ་རྫོགས་གོ་དེ་དེ་རོགས་རྫོགས་གོ་ཨོ་རྫོགས་གོ་ང་བཞི་ལོ་ཕ་ཚི་རྫོགས་གོ་བདེ་མཆོག་འདི་ངའི་རོགས། སྡེ་པ་དེའི་ནང་ནས་གོ་རྫོགས་གོ་ནི་ད་བདེ་ཆེན་ད་དུས་དེའི་ནང་ནས་བདེ་ཆེན་དང་པོ་ཚོ་ཁ་ལ་རྫོགས་གོ་ཤི་ད། ཨོ་བཀྲ་ཤིས་ཚེ་བརྟན་རོགས་བྲལ། ཨོ་ཀུན་དགའ་པ་སངས་དག་ཞིང་དེ་འདྲ་རབ་བཤད་རྒྱུ་རིགས་དེ་ཐད་ཁ་དེ་འདྲ་ནི་རྫོགས་བླ་མ་འདས་ལུགས་རྫ་དེ་ང་ཅི་མི་དྲན་འདུག་ད་མདོ་དོན་དེ་འདྲའི་ཚེ་རྫོགས་གོ་ལ། ཨོ་ད་དེ་འདྲའི་ཚེ་ཁྲ་ཚོང་ཁོག་ལ་རྫོགས་གོ་ནི་ད་སྐུ་ཚེ་གི་སྤྲུལ་པ་བསྡུས། ཨོ་ད་རྫོགས་གོ་འདས་སོང་ཤེས་ད་ད་དེ་དུས་རྫོགས་གོ་ནི་ཨོ། དེ་འདྲའི་འགྲོ་དུས་ད་རྫོགས་གོ་རྡོ་ཤི་བླ་རྒན། ངག་དབང་བློ་བཟང་བསྟན་པའི་རྒྱལ་མཚན་ཁོང་རིག་དེ་ནས་ཨ་ནེ་མི་ཕམ་རིན་པོ་ཆེ་རྫ་རྫོགས་གོ་ད་ལྷ་རྗེ་གོ་ཡན་ཟན་ཨ་ནེ་ཟིག་གི་རྫོགས་གོ་ནི། ད་རྡོ་རྗེ་རྣལ་འབྱོར་མ་སྐུ་ལྔ་སང་རིག་རྫོགས་གོ་ད་རྣལ་འབྱོར་མ་སྐུ་ལྔ་སང་རིག་རྫོགས། ད་ད་འདྲ་ཟིག་རྫོགས་གོ་བདེ་ཆེན་གཉིས་པ་ཚང་ཡིན་ལ་རིག་ཁོང་རིག་ཡིན་གྱི་རྫོགས་གོ་ཨ་ནེ་མི་ཕམ་རིན་པོ་ཆེ་རྫོགས་གོ་ད་ཨ་ནེ་བསམ་གྱིས་མི་ཁྱབ་པ་ཟིག་ད་ངོ་མ་རྫོགས་གོ་ནི་བླ་མ་སྤྱི་འཇུག་གང་འཇུག་ལ་རྫོགས་གོ་ངོ་ཡ་ཤེས་ཟིན་གི་རྫོགས་གོ་ད་ཨ་ནེ་ཟིག་ཞབས་ལེན་ཞིག་ད་དེ་བ། དེ་ནས་སྤྲུལ་ཐུབ་བསྟན་སྙིང་པོ་རྫོགས་ད་ངེད་རོགས་བཀའ་ཚོགས་བླ་མ་རིག་རྫོགས་གོ་ནི། དེ་དེར་བཀྲ་ཤིས་ཚེ་བརྟན་ཞིང་ཁམས་དེ་རྣམ་པ་ད་བཀྲ་ཤིས་ཚེ་བརྟན་ཞིང་ཁམས་ཤེས་ཀྱི་དེ་རྫོགས་སྐྱེ་གི་རྒན་པ་གྲྭ་རྒན་རེད། ད་དེ་རྣམ་པ་གི་ལྐོག་ནས་རྫོགས་གོ་ཚོ་གདོང་ཆུ་སྟབས་བདེ་འདྲ་རྫོགས་གོ་ནི་ཚེ། ཨོ་དེ་ནས་གཙོ་ཆེ་ས་རྫོགས་གོ་ད་ར་རྒྱུད་ལོ་ཡག་ཐུབ་བསྟན་རྫོགས་ད་ངེད་རོགས་རྫོགས་གོ་ནི། རྗེ་བཟང་རོགས། ད་སྡེ་དགེ་ཉང་གི་ལོ་རྒྱུས་ཀྱི་ཐོག་ལ་རྫོགས་བསྒྲགས་འདུག་གོ་ཟེར་ངོ་མ་ངེས་པ་དོན་གྱི་ལོ་རྒྱུས་ཀྱི་རྡོ་རིང་། ད་ར་རྒྱུད་བློ་བཟང་ཐུབ་བསྟན་ཤེས་ཀྱི་བཟོ་ལ་ར་ད་ག་ལེ་ངས་རྣམ་ཐར་གསར་དུ་ཤེས་འོང་ཁོང་རང་གི་ལོ་རྒྱུས་ད་དེ་བ་གི་རྫོགས་གཙོ་ཆེ་ས་ད་སྐུ་གདུང་དང་འདྲ་རྫོགས་བཀང་། ད་དེ་སྐུ་གདུང་བཀང་ས་ནས་རྫོགས་ཁོང་རང་ར་འོ་རྒྱུས་ཆེ་ལ་དེ་བྱས་དེ་ནི་ད་དེ་ད་ཆོས་ལུགས་སྒོ་ཆེ་ཚེ་ཡིན་དུས། དེ་ནི་གདུང་ཆུ་བསྒྲལ་བ་རྫོགས་གོ་དེ་ནི་རྫོགས་གོ་ད་བླ་མ་ཡེ་དགའ་ཤེས་རབ་ཀྱི་གདུང་རྟེན་རྫོགས་དུ་ཟེར་ཟེར། ཨོ་དེ་ནི་ཡུལ་ཤུལ་གྱི་སྡེ་རྫོགས་གོ་ད་ངེད་རོགས་རྫོགས་གོ་རྒན་པོ་ནང་ལ་སྐལ་པ་འགྲོ་རེ་ཟེར་ཟེར་གོ་དེ་ད་ཕན་ཤུགས་ཆེ་དང་པོ་མོ་རྒན་ནང་འགྲོ་དགོས་རིགས་དེ་ནི་ལྷག་ཉིད་གྲྭ་པ་སུ་རིགས་ད་ན། ཨོ་ཡེ་དགའ་ཤེས་རབ་ཀྱི་གདུང་རྟེན་ཁེ་རེ་མ་འཇིག་གོ་རྫོགས་རྗེས་ནི་ད་ཡེ་དགའ་ཤེས་རབ་གདུང་རྟེན་དེ། ཅི་མིན་འདི་མིན་གྱི་རྫོགས་གོ་གདུང་རྟེན་དེ་རྫོགས་གོ་ནི་ད་བཙག་ནི་ཡིན་ནི་རྫོགས་གོ་ནི་ད་བཟོ་རྩལ་གྱི་ཐོག་ནས་ཧ་ལས་པ་ཡག་པོ་འོ་རྒྱུ་དང་མྱང་ནི་ཡིན་ནི་རྫོགས་གོ་གདུང་རྟེན་གི་ནང་གི་རྫོགས་གོ་ནི་ད་ཟུང་འཇུག་ལ་སོགས་པ་ཡག་པོ་འོ་རྒྱུ་དེ་ནས་རྫོགས་གོ་ནི་ད་རྒྱུ་དངོས་རྒྱུ་གི་རིན་དངོས་ཀྱི་རིན་ཐང་གི་ཐོག་ནས་ཅི་ཡག་ནི་ད་རིན་པོ་ཆེ་རིན་ཐང་བྲལ་བ་སྣ་ཚོགས་པ་གི་དེ་ནས་ཕྲ་རྒྱས་སྤྲད་བཞག་ཟེར། ད་སྡེ་དགེ་ཉང་གི་ལོ་རྒྱུས་ཀྱི་ཐོག་ལ་རྫོགས་བསྒྲགས་འདུག་གོ་ཟེར་ངོ་མ་ངེས་པ་དོན་གྱི་ལོ་རྒྱུས་ཀྱི་རྡོ་རིང་། ད་ངེད་རོགས་རྫོགས་གོ་ནི་ད་ཤོག་ཁ་གི་རྫོགས་གོ་སྡེ་དགེ་ཉང་གི་རྫོགས་གོ་ད་ཤུལ་བཞག་གི་རྒྱུ་ནོར་རྩ་ཆེན་ཟིག་རྫོགས་གོ་ནི་ད་ཨ་ན་ལ་རྫོགས་གོ་ནི། ཡོ་ཧོ་ཟེར་ནི་ད་བླ་མ་ཡེ་དགའ་ཤེས་རབ་གདུང་རྟེན་དེ་ཨེ་འཛིན་འཛག་གི་རྩོམ་ཡག་ལ་མེད་མི་དགོས་ཟེར་ད་ར་རྒྱུད་བློ་བཟང་ཐུབ་བསྟན་གྱི་འགན་ཁུར་དེ། ད་དང་འདྲ་ཟིག་ཀྱང་དེ་རྫོགས་གོ་ཉན་ཐོང་རྫོགས་གོ་ཚོགས་ཆེན་འདུ་ཁང་རྙིང་པ་དེ་གི་རྫོགས་གོ་འདུ་ཁང་བཀྲ་ཤིས་གན་ས་གི་རྫོགས་གོ་ནི། གཙོ་གོང་གི་རྫོགས་གཡས་ངོས་ལ་གཡུ་ཧུ་ངོས་ལ་འུ་རིག་གཡུ་ཧུ་ངོས་ལ་འུ་རིག་ད་དེ་འདྲའི་རིགས་བླ་མ་ཡེ་དགའ་ཤེས་རབ་ཀྱི་གདུང་རྟེན་རྫོགས་དེ་ད་ལྟ་ཇི་ལྟ་མོ་མཇལ་ཡིན་འགྲོ་རྒྱུ་ཡིན་དེ་འདྲའི་མཇལ་རྒྱུ་བ་ལ་རིགས་ད་དེ་རྫོགས་གོ་དེ་འདྲའི་རིགས་དེ་ནི་བླ་མ་ཡེ་དགའ་ཤེས་རབ་ཞལ་གྱི་དད་པ་རྫོགས་གོ་སྐྱབས་རྗེ་བདེ་ཆེན་སྙིང་པོ་སྐྱབས་རྗེ་ཕ་བོང་ཁ་གི་རྫོགས་གོ་ཨོ་ཡ། ཟམ་པ་བསྟན་འཛིན་འཕྲིན་ལས་རྒྱ་མཚོ་ཞལ་ལ་རིགས་ད་དད་པ་གི་རྫོགས་གོ་ནི་ཨོ། ཨ་ནི་ལོ་རྫོགས་གོ་ཆུ་མང་པོ་ཞག་ཉུང་ཟད་རྫོགས་གོ་རུ་པོ་ཆབ་མདོ་འོ་ཤིག་ཤིག་ཟིལ་ཕེབས་སོང་རིགས་རྫ་རྒས་པ་ནང་ལ་རྫོགས་གོ་རྫོགས་དུ་ཀྱི་ད་ལ་ད་སྐྱབས་རྗེ་ཕ་བོང་ཁ་གི་དངུལ་ལྷབ་རིགས་རྫོགས། ད་འདྲ་རྫུ་འཕྲུལ་ད་ལི་ཡན་དེ་ནི་རྫོགས་གོ་ནི་ད་འཕགས་པ་སྤྱན་རས་གཟིགས་ཀྱི་ཤ་ལེན་པ་རིགས་རྫོགས་རིགས། ད་ནི་རྒས་པ་ནང་གི་རྫོགས་གོ་ནི་ད་ཁོང་རིགས་ཀྱི་གསོལ་འདེབས་ལ་བཀའ་ཡི་བདག་ཉིད་ཁྱབ་བདག་ཧེ་རུ་ཀ་གསུང་གི་ཤེས་རབ་རྗེ་བཙུན་འཇམ་པའི་དབྱངས་ཐུགས་ཀྱི་ངོ་བོ་བདེ་ཆེན་སྙིང་པོ་སྟེ། ཡེ་དགའ་ཤེས་རབ་ཞབས་ལ་གསོལ་བ་འདེབས་རྫོགས་རྫོགས་གོ་དེ་འདྲའི་རྫོགས་འདོན་དྲུག་རིགས་དེ་ནི་ངེད་རོགས་རྫོགས་གོ་ནི། ད་ཆེ་ཆེ་ཆུང་ཆུང་རྒས་ད་གཞན་སང་རྫོགས་གོ་ནི་དེ་གི་རྫོགས་གོ་ཧ་ལམ་ཀོང་རྡོ་སྣེ་ཟིག་ཐོག་ན། ཨོ་ད་ལྟོ་གོ་རྫོགས་གོ་ནི་ཙི་ཧ་ལམ་སྐྲག་དུ་གོ་ཟེར་སྙིང་ཚ་ཁ་ཁ་རི་དུ་གོ་ཟེར་རིང་འདྲ་མ་ཡེ་དགའ་ཤེས་རབ་མཁྱེན་ཟེར་ཡེ་དགའ་ཤེས་རབ་མཁྱེན་ཟེར། ད་དེ་འདྲའི་རྫོགས་དུ་ཤེས་བ་རེད་བླ་མ་ཡེ་དགའ་ཤེས་རབ་མཁྱེན་ཟེར། ཙི་སྐྲག་མི་སྐྲག་ཟེར་ད་རང་ཙི་ཙེ་གི་ན་ཨ་སྐྲག་ལེ་ཟེར་ཨ་ཡེ་དགའ་ཤེས་རབ་མཁྱེན་ཨ་སྐྱ་འགའ་ཚེ་ཟུག་ཟེར་ད་དེ་འདྲའི་རྫོགས་དྲུག་རེད་ད་དེ་རྫོགས་གོ་དེ་འདྲའི་རེད། ནི་ཁོང་རིགས་ཀྱི་རྫོགས་གོ་ད་དེ་སྨྱུང་གནས་ཀྱི་རྫོགས་གོ་རེད་ཆོ་ག་རྫོགས་གོ་ནི་བཀའ་ཚོགས་ཀྱི་རྫོགས་གོ་རེད་དེ་རྫོགས་གོ་ནི་ཨོ་ཉམས་ལེན་གྱི་རྒྱན་དེ་ད་ལྟ་གོ་ངེད་རོགས་ལོ་རྟག་པར་དུ་བཀའ་ཚོགས་ལེན་ཡ་རྫོགས་གོ་དེ་བཀའ་ཚོགས་རྒྱག་རུང་ཟེར་དང་འདྲ་ཚིག་ཡ་རྫོགས་གོ་ནི་ད་རྒྱན་ཆིག་མི་གཅིག་ཨོ་བཀའ་ཚོགས་བླ་མ་རྫོགས་གོ་དང་པོ་ཁོང་ཡིན་ལ་རེད། གཉིས་པ་རྫོགས་གོ་ནི་ས་ད་ན་ལ་ཨོ་ཐུབ་བསྟན་སྙིང་པོ་ཞིང་ཁམས་ཡིན་ལ་རེད། གསུམ་པ་རྫོགས་གོ་ནི་ད། སུ་རུ་དགེ་སློང་གྲགས་བཟང་ཞེས་ཀྱི་དེ་ཡིན་ལ། བཞི་པ་རྫོགས་གོ་ནི་ད་དགེ་སློང་བློ་བཟང་འཇིགས་མེད། ལྔ་པ་འདྲ་ཡིན་ད་ལྟ་ཉམས་ཚུགས་རྫོགས་གོ་ནི་ངག་དབང་ཆོས་གྲགས་ཞེས་ཀྱི་དེ་བ་རིགས། ད་ལྟ་འདྲ་ཡིན་ནི་སྨྱུང་གནས་བླ་མ་རྫོགས་གོ་ནི་བཀའ་ཚོགས་བླ་མ། བླ་མ་དེ་དེ་འདྲའི་རིགས་འདུག་རེད། དེ་ནི་རྫོགས་དགོས་ནི་ས་དེ་ན་ལོ། སྐུ་ཡི་བདག་ཉིད་ཁྱབ་བདག་ཧེ་རུ་ཀ། གསུང་གི་ཤེས་རབ་རྒྱལ་མཚན་འཇམ་པའི་དབྱངས། ཐུགས་ཀྱི་ངོ་བོ་བདེ་ཆེན་སྙིང་པོ་སྟེ། ཡིད་དགའ་ཤེས་རབ་ཞབས་ལ་གསོལ་བ་འདེབས། ནི་ཁོང་རིག་གི་རྫོགས་གི་ད་དེ་སྨྱུང་གནས་གི་ད་དེ་འདྲའི་རྫ་ངེས་རོགས་གི་འདོན་འགྲོ་གི་རེད། དེ་ནི་རྫོགས་དགོས་ནི་ད་ཙི་ཧ་ལམ་གྲགས་ཟན་གྱི་ཟེར་རིགས་འདྲ་མ་ཡིད་དགའ་ཤེས་རབ་མཁྱེན་རྫ་རྫོགས་གི་ད་འབུད་དུ་ཤེས་རེད། ད་དེ་འདྲའི་ཟིག་རིགས་ཧོ། ད་བླ་མ་ཡིད་དགའ་ཤེས་རབ་ཀྱི་རྣམ་ཐར་ཧ་ཅང་མདོར་བསྡུས་ཟིག་ཅིག་དང་པོ་ལ་རྫོགས་གོ་ད། ཧོ། ད་ངོ་སྤྲོད་ཞུ་ཞིག་བལྟས་ལ་ཡིན། དེ་ནས་དེའི་ནང་ལ་ཚང་མེད་ཟིན། ད་རྫོགས་གོ་ཆེ་ལྷ་ཕོ་སང་རྒྱབ་སོང་ཟིན། ནོར་འཁྲུལ་གྱི་ཆ་མང་པོ་ཅིག་རེད། དེ་ཚོ་ལ་དེ་ནས་བཟོད་པ་སོགས་མཐོལ་ལོ་བཤགས། དེ་ནས་ང་གི་གོ་ཐང་གང་དེ་ལ་ད་ཚགས་ཙི་ཡ་མཐོ་མ་མཐོ་བཙལ་མེད། དེ་ངས་རྫོགས་གོ་འགན་ཁུར་ཕོ་ཟིན་ཡིན། ཨོ་ད་དེ་འདྲ་ཟིག་རེད། དེ་ནས་རྫོགས་གོ་ནི་མཐར་ཚང་མ་ལུས་བདེ་སེམས་སྐྱིད་ཡོང་བའི་གི་དེ་ནས་བཀྲ་ཤིས་སྨོན་འདུན་ཞུ།